འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་ཁག་དང་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། ད་དང་པོ་དེ་ཡིན་ཟེར་དུས། དང་པོ་དེ་ཨི་རན་གྱི་གྲུ་གཟིངས་དེ་འདྲ་གཉིས། ད་ཁོ་རང་ཚོ་བོད་ནང་དངོས་སུ་བཀག་སྡོམ་བྱས་པའི་ཁྲོད་ནས་ཕྱིར་ལོག་གཏོང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཅས། གཉིས་པ་དེ་འདྲ་ཡིན་ན། ད་ཡུ་ཁུ་རེན་གྱི་མཁའ་ཚོང་ར་ཤི་ཡ་གི་ཐོག་དྲག་རྒོལ་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཁོ་རང་ཚོ་གི་སྣུམ་གྱི་ལྟེ་གནས་དང་དེ་བཞིན་གྱི་དེ་ནས་སྣུམ་གྱི་མཛོད་ཁང་དེ་འདྲ། དེ་ཡིན་ཙང་མ་དེ་གི་དགྲ་ལན་ར་ཤི་ཡ་གི་དྲག་རྒོལ་ཆེན་པོ་ཅིག་དེ་རིང་ཚུར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་20་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨི་རན་གྱི་དམག་དཔུང་IRGC་ལབ་ཡ་འདི་གིས་ད་ཁོ་རང་ཚོ་གི་ཞབས་ཏུ་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་གལ་ཆེ་ཧོར་མུ་ཛི་ལབ་ཡ་འདི་བཀག་སྡོམ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེའི་ཞབས་ཏུ་བཀག་སྡོམ་བྱས་པའི་གི་ཁྲོད་ནས་ཨ་ནི་ཅིག་ཨ་མི་རི་ཀ་གི་ཁོ་རང་ཚོ་གི་ད་གྲུ་གཟིངས་ཅིག་བཙན་བཟུང་བྱས་ནས་ད་ལྟ་བཀག་ཉར་འོག་ལ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེའི་གི་འོག་ནས་དེ་རིང་ཨ་ནི་ཅིག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨི་རན་གྱི་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་འདྲ་གཉིས་ཨ་ནི་ཅིག་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་ནང་མ་བཏང་པ་ཕར་ཕྱིར་ལོག་གཏོང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་དེའི་གཙོ་བོ་གནས་ཚུལ་ཐོན་ས་དེ་ཨི་རན་གྱི་དམིགས་བསལ་གྱི་གསར་ཁང་Tasnim News་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་གཞི་བཞག་པའི་ཐོག་ནས་འཛམ་གླིང་གི་གསར་འགྱུར་གཞན་པ་མང་པོར་ཁྱབ་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་འདུག་ད་རྒྱལ་ཁབ་དེ་གཉིས། རྒྱལ་ཁབ་དེ་གཉིས་ཟེར་རྒྱུ་ཡོད་མ་རེད་ད། གྲུ་གཟིངས་འདི་གཉིས་སུ་གི་བདག་དབང་ཡིན་མིན་གྱི་ཐོག་ལ་བཤད་ཡོང་དུས། ཨ་ནི་གཙོ་བོ་དེ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་གཉིས་ཀྱི་གྲུ་གཟིངས་ཀྱི་བདག་དབང་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་གཅིག་དེ་ཡིན་ན། འདི་ལོག་འདུག་ལྷོ་ཨ་ཧྥེ་རི་ཀ་ནས་ཡིན་པའི་གི་བོ་ཚ་ཝ་ན་ལབ་ཡ་རྒྱལ་ཁབ་དེ་དང་གཞན་པ་དེ་འདྲ་ཡིན་ན། དབུས་ཨ་ཧྥེ་རི་ཀ་ནས་ཡིན་པའི་གི་རྒྱལ་ཁབ་ཨན་གོ་ལ་ལབ་ཡ་རྒྱལ་ཁབ་འདི་གཉིས་ཀྱི་དར་ལྕོག་བསྒར་བ་ཡང་ན་འདི་གཉིས་ལ་དབང་བའི་གི་གྲུ་གཟིངས་གཉིས་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་ཁོ་རང་ཚོ་གི་སྟངས་འཛིན་བྱས་པའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདིའི་གི་ཐོག་ནས་ཨ་ནི་ཕར་ཕྱིར་ལོག་གཏོང་ཡོད་པ་ཟེར་གྱི་རེད་པ། རྡོག་རྡོག་བྱས་པ་ཡིན་ན་ད་འདི་ནས་བཏང་མེད་པ་ཕར་ལོག་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཙོ་བོ་དེ་ཨི་རན་གྱི་ཉེན་བརྡ་བཏང་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་ཐུབ་འདུག་དེ་དང་འབྲེལ་བའི་བཤད་སྲོལ་བྱས་པ་ཡིན་ན། གྲུ་གཟིངས་འདི་གཉིས་ཨ་ནི་ཐད་ཀར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བ་ཡོད་ཚུལ་ཟེར་གྱི་རེད་པ། གང་ལྟར་དེ་འདྲ་བཤད་བསྡད་ཤག་ཚོང་འབྲེལ་དེ་དང་འབྲེལ་བའི་ཐོག་ནས། གཅིག་དེ་གནད་དོན་ཅི་རེད་ཟེར་ཙམ་པ། ད་བོད་ནང་ལ་ཡོད་པའི་གི་རྒྱལ་ཁབ་མང་པོ་ཅིག་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལྷག་པར་དུ་དཔལ་འབྱོར་དང་འབྲེལ་བའི་གི་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཡོད་གནད་དོན་དེ་ཡིན། ཁྱེད་རང་ཡི་གེ་ད་རེས་ཀྱི་གྲུ་གཟིངས་འདི་གཉིས་ཡིན་ན་འདི་དང་འབྲེལ་བ་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ངོ་མ་ཡིན་པ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་ད་ཅིག་ཨི་རན་གྱི་དམག་འཁྲུག་འདི་གི་ཁྲོད་ནས་རང་ལ་རྒྱབ་སྐྱོར་བྱེད་མཁན་དངོས་ཤུགས་བར་གསུམ་ནས་མཚོན་ཆ་གི་ཐོག་ནས་ཡིན་ན་རེད། ཅིག་ཨ་མི་རི་ཀར་སྐྱོན་བརྗོད་བྱེད་རྒྱུ་གི་ཐོག་ནས་ཡིན་ན་རེད། གང་ཅིག་གི་ཐོག་ནས་གཙོ་བོ་ཅིག་རེད་ནི་དུས། དེ་ད་རེས་ཁོང་ཚོ་གི་ནང་དུ་འབྲེལ་བའི་གི་དེ་འདྲ་གི་ཨི་རན་བཀའ་བརྒྱུད་འདི་གི་ཐོག་ནས་ངོ་མ་དེ་འདྲ་ཡིན་པ་ཡིན་ན། དེ་རང་བཞིན་གྱི་ཡང་གནད་དོན་གསར་པ་འདྲ་ཅིག་ཆགས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་དེ་རེད་དེ་ཤག་ད་གནས་ཚུལ་གཞན་པ་དེ་ཅི་ཡིན་ཟེར་དུས་ཙམ་པ། གནས་ཚུལ་གཞན་པ་དེ་འདྲ་ཡིན་ན་ད་ཁ་སང་ཡུ་ཁུ་རེན་གྱི་གོང་ཞུས་ལྟར་ར་ཤི་ཡ་གི་སྣུམ་གྱི་ལྟེ་གནས། ད་ནུས་ཤུགས་ལྟེ་གནས་ཟེར་ན་འགྲིག་ས་རེད། དེ་འདྲ་ལ་ཧ་ཅང་གི་དྲག་རྒོལ་ཁོ་རང་ཚོ་གི་ཚབས་ཆེན་བྱས་ཡོད་པ། དེ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་500་ལྷག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན། ཁོ་གཉིས་བར་དུ་2026་ནང་ལོགས་ནས་ཅིག་དྲག་རྒོལ་ཆེ་ཤོས་འདྲ་ཅིག་རེད་བསྡད་པ། ལྷག་པར་དུ་ཨ་ནི་ཅིག་ཉེ་བའི་ཆར་ཡིན་ན་ད་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཁྲོད་ནས་དེ་ནས་ར་ཤི་ཡ་གི་ད་དེ་རིང་ཚུར་དགྲ་ཡའི་ཚུལ་དུ་དྲག་རྒོལ་དྲག་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ལྟ་ཡུ་ཁུ་རེན་གྱི་གསར་འགྱུར་ཁག་ནས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ར་ཤི་ཡ་གི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་གྲོང་ཁྱེར་མང་པོ་ལ་བྱས་ཡོད་པ་དང་། ལྷག་པར་དུ་ཨ་ནི་ཅིག་ཁོ་རང་ཚོ་གི་ས་ཆ་ཅིག་ཆག་སིང་ཡ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་ནང་ལ་དྲག་རྒོལ་ཚབས་ཆེ་ཤོས་འདྲ་ཞིག་ཕོག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་བཤད་སྲོལ་བྱས་པ་ཡིན་ན་འཕུར་གྲུ་200་ལྷག་ཙམ་ཅིག་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་དང་། ཨ་ནི་མི་བཅུ་གྲངས་ལྷག་ཙམ་ཅིག་རྨས་སྐྱོན་གཏོང་རྒྱུ། དེ་ན་གཏོང་སྒོ་ཧ་ཅང་གི་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་ཡིན་དུས། འདི་འདྲ་ཡིན་ན་ད་ཉེ་ཆར་ར་ཤི་ཡ་གི་ཚུར་ཡུ་ཁུ་རེན་གྱི་ཐོག་ལ་རྒྱག་པའི་གི་དྲག་རྒོལ་ཆེ་ཤོས་འདྲ་ཅིག་ཡིན་ནས། ད་ལྟ་ཁོ་གཉིས་བར་ལ་ཡིན་ན་ད་སྔར་ཀྱང་འདུག་ཚེ་གི་ཀྱི་གནམ་དམག་གི་དྲག་རྒོལ་དེ་ཇེ་ཆེར་འགྲོ་རུ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཞིག་འདུག་ཅེ།